ཞེ་ས་ཆེ། ཞེ་ས་ཆེ་ཟེར་བའི་དོན་ག་རེ་རེད། ངས་བསམ་ན། བློ་སྦྱོང་ཚིག་བརྒྱད་མ་ཡི་ཚིགས་བཅད་གཅིག་གིས་ཞེ་ས་བྱས་ཟེར་བའི་དོན་དག་ཆ་ཚང་སྟོན་ཐུབ་ཀྱི་འདུག་ཚིགས་བཅད་དེ་འདི་རེད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་མི་གཞན་པ་ལ་སོ་སོའི་སེམས་པ་གཏིང་ནས་རྩ་ཆེན་པོ་བརྩིས་བྱས། ལུས། ངག་ཡིད་གསུམ་གྱི་སྒོ་ནས་གུས་ཞབས་བྱས་པ་དེ་ལ་ཞེ་ས་བྱས་ཟེར་བའི་དོན་རེད། བསམ་བློ་འཁྱེར་སྟངས་འདི་འདྲ་ཡིན་ས་རེད། བདག་སོ་སོ། དམན། ཞན་པ། སྡུག་པ། དམའ་བ་བརྩི། གཞན། ཕར་ཕྱོགས་ཀྱི་མི་མཆོག་ལྷག་པ། ཡག་པ། མཐོ་བ་བརྩི། ཕལ་ཆེར་ངའི་པཱ་ལགས་ཀྱིས་ཡང་སེ་བགྲང་བསྡད་ཡག་གི་བསླབ་བྱ་ཅིག་ཡོད། དེ་དང་མཐུན་གྱི་འདུག་མཐོ་ན་མི་དགའ། དམའ་ན་དགའ། བསྟོད་ན་མི་དགའ། སྨད་ན་དགའ། མཐོ། གོ་ས་མཐོ་བ། མིང་ཆེན་པོ། དམའ། གོ་ས་དམའ་བ། མིང་ཆེན་པོ་མ་ཡིན་པ། བསྟོད། བསྟོད་ར་གཏོང་བ། སྨད། སྨད་ར་གཏོང་བ། ཁྱེད་ལ་ཅུང་ཟད་ཕན་ན། ང་ཡི་བསམ་དོན་འགྲུབ་བོ།